ཁོ་ག་འོ་དེ་འདྲ་ཡིན་ན་དེ་ནས། རྒྱ་རིགས་ཀྱི་དེ་ཡོན་ཏན་ཡིན་ན་བོད་རིགས་ཀྱི་ཡོན་ཏན་ཡིན་ན་ཚང་མ་ཡོན་ཏན་གཅིག་དགོས་རེད་ཚང་མ། རྒྱ་གི་ཡོན་ཏན་ཡང་ཡི་གེ་ཡིན་ན་ཡག་པོ་སློབ། དེ་རྒྱ་གི་ཡོད་རེད་ས་མེད་དེ་ན་སློབ། སེམས་ལྷོད་ལྷོད་མ་བཟོ། རྒྱ་རིགས་ཀྱི་ཡོན་ཏན་གཅིག་དགོས། བོད་རིགས་ཀྱི་གཅིག་ཡོད་ན་བོད་ཀྱི་ཡོན་ཏན་སློབ་ཡག་པོ་སློབ། བོད་ཡིག་དེ་ཤེས་ན་ཡག་པོ་ཡོད། བོད་ཡིག་ཤེས་དུས་ནི། རྒྱལ་ཁབ་རང་རང་སོ་སོ་ངོ་བོ་བསྒྱུར་ཉན་ནི་མ་རེད། ཆ་ལུགས་བསྒྱུར་ཉན་ནི་མ་རེད། རྒྱལ་ཁབ་ཀྱི་ངོ་བོ་ཅི་དེ་གང་རེད་ཟེར་ན། རྒྱལ་ཁབ་ཚང་མ་ལ་རང་རང་སོ་སོ་ངོ་བོ་བསྒྱུར་ཉན་ནི་མ་རེད། ངོ་བོ་ཅི་གང་རེད་ཟེར་ན་སྐད་རིགས་དང་། ཡིག་ཆ་གཉིས་ཀ་དེ་རྒྱལ་ཁབ་ཀྱི་ངོ་བོ་རེད། དེ་བསྒྱུར་སོང་དུས། དེ་འདྲ་ཡིན་དུས་དེ་ནི་རྒྱལ་ཁབ་སོ་སོའི་ངོ་བོ་ངོ་མ་གང་རེད་ཟེར་ན་སྐད་རིགས་དང་ཡིག་ཆ་གཉིས་ཀ་ཐུག་ཡོད། ཆ་ལུགས་ཀྱི་ཐོག་ནས་ཡག་པོ་བཟོ་འདུག་ཡ། ཆ་ལུགས་དང་ནང་སོ་བོད་ཀྱི་ཆ་ལུགས་བསྟུན་ནས་མ་རེད། འོ་ན་ཡིག་སྐད་བོད་ཀྱི་སྐད་ཆ་སྐད་རིགས་བསྟུན་ནས་མ་རེད། སྐད་རྒྱག་དགོས། བོད་སྐད་རྒྱག་དགོས་རེད། སློབ་གྲྭ་ནང་དུ་ཡ། དེ་འདྲ་ཞིག་དེ་ནི་ཡོན་ཏན་ཡག་པོ་སྦྱོང་། བོད་རིགས་ཀྱི་ངོ་བོ་དེ་གང་ཟེར་ན་གཙོ་བོ་དེ་དཀོན་མཆོག་གསུམ་རེད། ལས་རྒྱུ་འབྲས་དྲན་གྱི་དེ་རེད། ཁྱེད་ཀྱིས་དཀོན་མཆོག་གསུམ་སེམས་ཀྱི་བར་ཉན་ནི་མ་རེད། དམ་པའི་ཆོས་ཀྱི་རྒྱུ་སེམས་ཀྱི་བར་ཉན་ནི་མ་རེད། ལས་རྒྱུ་འབྲས་ཀྱི་སེམས་ཀྱི་བར་ཉན་ནི་མ་རེད། དེ་གསུམ་དེ་སེམས་ཀྱི་མ་བོར་ད་ང་ཚོ་དེ་ནི་བོད་ཀྱི་ངོ་བོ་དེ་ནི་དེ་རེད། དེ་མ་གཏོགས་ཡོད་མ་རེད།